ཨོ་དང་པོ་དེ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། དེ་རིང་ཡང་བསྐྱར་མཇལ་བ་དེ་ལ་དཔེ་དགའ་བོ་བྱུང་སོང་ཚང་མ་ལ། ཨ་ནི་དེ་རིང་ད་ག་རེ་ཟེར་ད་མི་ཚང་མ་སྐད་ཆ་དྲིས་འདུག་ལ་ང་ལ། ང་རང་གི་སུ་པོར་ཊར་ལབ་རེད་ད་ངའི་སབ་སི་ཀ་རའི་བར་སྐད་ཆ་དྲིས་འདུག་ད་བི་ཌི་ཡོ་གསར་པ་ག་དུས་སླེབས་ལབ་ཡོད། ཁ་སང་ཉི་མ་ངས་དུས་དུས་དུས་དཔེ་མང་པོ་བླུགས་ཡོད་རེད། ཚང་མ་བི་ཌི་ཡོ་རྙིང་པ་སྔོན་ལ་སྔོན་ལ་རྒྱ་ཤོད་ཀྱི་ཚང་མ་ངས་སྡེབ་གཅིག་ལ་བླུགས་རོགས། ཁོང་ཚོ་བསམ་པར་ད་ངས་ཉི་མ་རྟག་པར་བཟོ་དགོས་དྲན་གྱི་ཡོད་ས་ར་ཨེ་འདྲ་མ་རེད་ར། ཡིན་པ་ཡིན་ནའི་ད་དེ་རིང་ངེད་ཀྱི་བརྙན་ཐུང་འདི་ག་རེ་གང་ཡིན་ལབ་ན། ང་དང་ང་རང་བཟའ་ཟླ་ཡོད་ར། ང་རང་གཉིས་འདི་རྩེ་ཡི་རེད་ག་རེ་ཟ། Rock Paper Scissor ཡོད། Rock Paper Scissor རྩེ་ནི་མི་འདོད། སུ་ཤོར་ན་མི་འདོད། སྒོར་གྱི་བས་ལ་འདི་རེད་རེད་ལས་འདི། ཨ་ནི་ཡ་ད་གི་དེ་ཕྱིར་རོ། རེད། རྒྱུ་མཚན་རོགས་ལས། ཤུགས་མ་ཤོར་མ་འདུག་རོགས། ཤུགས་མ་ཤོར། ཡ་ཡ། ཁྱོད་ང་ལ་ཤུགས་མ་ཤོར་ལོ། འདི་ཁ་ཅིག་ཁ་ཡི་ཁ་ཅིག་ཡང་ཁ་ཡི་མ། ཇི་མ་ཆེ་དེ། ཡ་ནི་འུ་ཚོ་ར། Rock, paper, scissors. Rock, paper, scissors. ག་ལེ་ཤོར། ག་ལེ་ཤོར། ཞུ་ད། རྫུན་མ་ཚ་ལ་དངོས་གནས་དེ་ཞུ། ཞུ་བར་ད་ལོ་ཏག་ཏག་ཞུ་མ། ཀེམ་ར་རུ་ངས་ཡག་ཏོ་ཞུ། ཀེམ་ར་རུ་ཀེམ་ར་མེད་དུ་ཐུག་ཆོད་ར། སྟོབས་ཤིག Rock, paper, scissors. རླུང་རྟ་མི་འདུག་རླུང་རྟ། ཚུ་མ་ཚ་ལེ། ཁ་ནོར་དུ་དུ། Rock, paper, scissors. Rock, paper, scissors. ནང་མ་ཤེས་རང་ནི་ཨོ་ཡ། ནང་མ་ཤེས། Oh my God. Oh my goodness. Okay. ཊའིམ་པཱས་རེད་ད། ཊའིམ་པཱས། ཀ་སི་ཊ་མར་མི་འདུག་འོ་དེ་ཊའིམ་པཱས་བྱེད་དེ་ཡ། ཀ་སི་ཊ་མར་མི་འདུག་ར་དེ་ཊའིམ་པཱས། ཕ་གི་ཟེར་མི་ཚང་མ་ལྟ་ནི་ཡིན་མི་ཤེས་དེ་ཤེས་དེ་ཡིན་སྤུ་གུ་ཆུང་ཆུང་འགྲོ་ཁ་ཤས་འོ་བསམ་གྱི་ཟེར་ར། བསམ་ནས་བསམ་ཁྱེད་ཚོ་ག་རེ་བསམ་ནས་བསམ་ཨ་ར་གམ་པོ་ཀུ་ཅི་ཟེར་བ་གམ་ལ་དྲི་ན་མི་ཤེས་ཟེར། Rock, paper, scissors. Thank you, thank you. Rock, paper, scissors. Rock, paper, scissors. གོ་ཆོད་ད། ཅི་ན་ནོ་གི་ད། ཀྱེ་ཤུགས་ཆེ་ར། ན་མི་གི། Rock, paper, scissors. Rock, paper, scissors. ཁྱེད་ཅི་རིགས་ཡོད་ག་ལེ་བྱེད་དུ་ད་ཀྱེ། ཇོག་པོ་ཇོག་པོ་བྱེད་འོ་ད་ཀྱེ་ནི་ཅི་རིགས་ཡོད་ད། All right. Rock, paper, scissors. Rock, paper, scissors. ད་ལྟ་ནང་དུ་བྱེད། སྐྱབས་ཆེ་ཡ་ཤི་ད། ཆང་ནང་ཆང་ཡ། Rock, paper, scissors. Rock, paper, scissors. Rock, paper, scissors. ཤུགས་ཆེ་ཞུ་དང་ང་ཁྱོད་གཉིས་སི་ཟེར། ཁྱོད་འདི་ལ་མེད་ཁ་ཐུག་ཞུ་དང་། ཤུགས་ཆེ་ཞུ་ཡ། ཅིག་གཉིས་ཚེ་ཟེར། གཉིས་གྲོ་གི་འདི་ལ་མེད་ཁ་ཐུག་ཨ་ཡི་ཀེ་ནོ་བུ་དུ་ཀེ། ཞུ་ན་འདི་ཞུ་དགོས་རེད། ཡ་ཡིན་ད། Rock, paper, scissors. Rock, paper, scissors. Rock, paper, scissors. ཁྱོད་ཅི་འགྲིག་ཡོད་བྱེད་དུ་ང་ཁ། ཨ་མ་ཁྱོད་ཚོ་བར་འཛུམ་པ་འདུག་ལྟ་ཡོད་དོ་ཁྱོད་ཡ་ང་ཡི་དེ་ཕྱི་ན་ཁྱོད་འདི་བྱེད་དུ། གོ་བ་ཤ་སོང་། Rock, paper, scissors. ཇོག་པོ་ཇོག་པོ་ཞུ་ཡ་ཇོག་པོ། ད་ང་ཚར་དུ་ཁ་ཚར་ཚར་ལྔ་ཙེ་ར་ཚར་ལྔ། ད་ལཱ་སི་ལྔ་ཙེ་ར་ཤུགས་ཆེན་པོ་ཆེན་པོ་ཞུ་ཙེ་འདི་སུ་ཁྱེར་ན་དོགས་སྐྱོན་འདི་ལོ། ཤུགས་ཆེན་པོ་ཞུ་ཙེ་འདི། ཨོ་ཀེ། ཙེ་ར། ཤུགས་ཆེན་པོ་ཆེན་པོ་འདི་ལོ། མགོ་ནས་མའི་ཀྲོ་ནས་འགྲམ་ད། Rock, paper, scissors. Rock, paper, scissors. ཡིན་ན་ཡིན་ན། Rock, paper, scissors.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  Woo! Oh my God. གཉིས་བྱེད་ཞུ་ན་འདི་ཞུ་དགོས་རེད། ཡ། Rock, paper, scissors. ཨོ་ཀེ། ནོར་བུ་ཞུ་ལྟ་མོ་ཡིན། Rock, paper, scissors. Rock, paper, scissors. paper, scissors. Rock, paper, scissors. Oh my God. Last, last, last. Yeah, the last. Rock, paper, scissors. Rock, paper, scissors. ཧ་ཧ། དེ་ད་ང་ད་ཡོད་ནོ་ཞེས་རེད། हाँ जी सर, बोलो। जी सर। ཨ་ནི་ཨིན་དི་དུ་རེད། ད་དེ་རིང་གི་བརྙན་ཐུང་འདི་སབ་ཡིན། ཨ་ནི་གཅིག་ལ་ཡོད་ཁ་སང་། སབ་སི་ཀ་རའི་བར་གྱི་ཉི་མ་ཁྱོད་ལ་གིཕ་རག་གི་རེད། སབ་སི་ཀ་རའི་བར་གྱི་གིཕ་རག་ཡ། ཨ་ལེ། ཡོད་པོ་དེ། ངས་ཅི་མ་རེད། ད་ཁོང་ཚོའི་གིཕ་རེད། ཁོང་ཚོས་ལྟ་ནས་ད་ཁྱོད་རང་ཐོབ་ཀྱི་རེད་བ། ཡ་མ་རེད། ཁོང་ཚོ་གཅིག་ལས་རེད་ཡ། Thank you ཚང་མ་ལ། Thank you ལེ། Thank you ཚང་མ་ལོ་ལ། འདི་ཁ་སང་འདི་གར་སེ་ཨེར་པོཌ་རག་གི་བྱས་བ། འོ་འདི་ཚང་མ་ཁྱོད་ཚོ་བཀའ་དྲིན་རེད་ལེ་རོ། སབ་སི་ཀ་རའི་བར་ཡ་ཁྱོད་ཚོ་གི་གིཕ་རེད་ལེ་རོ། ངེད་ཀྱི་ཉོས་བཞག་རྒྱུ། ངེད་ཀྱི་འཇོན་བཞག་རྒྱུ་ག་དགོས་ཀྱི་མ་རེད། ངེད་ཀྱི་བི་ཌིའོ་ཞིག་རུ་མི་མ་ལྟ་ན་མ་ཏ་ལབ་པོ་རེ་མི་འདུག་ཨ་ནི་བི་ཌིའོ་འདི་རུ་ཨིན་སི་ཊ་གྷ་རམ་ལ་བླུག་གི་རུ་དང་ཕེ་སི་བུག་ལ་བླུག་གི་རུ་བྱས་ཞིག་ཨ་ཁྱོད་ཚོ་མང་པོ་མང་པོ་ལྟ། ཨ་ནི་ཁྱབ་བསྒྲགས་དེ་ཚོ་ག་ལ་བར་དུ་ལྟ། ཨ་འདྲ་བྱས་ནས་མི་འདུག་ཨ་ནི་ང་ལ་དེ་རེ་ཝེ་ནིའུ་ཅིག་ཐོབ་ཡོད་རེད། ཚང་མ་ཁྱོད་ཚོ་དྲིན་ཆེན་རེད་བ། གལ་སྲིད་ཁྱོད་ཚོས་བི་ཌིའོ་ཡག་པོ་མ་ལྟ། ཤེར་ཡག་པོ་མ་བྱེད། རྒྱབ་སྐྱོར་ཡག་པོ་མ་བྱེད། འདི་བྱས་ཡོད་ན་ཨ་ནི་ང་ལ་དེ་ག་རེ་ཟེར་ཡུ་ཊུབ་ཀྱི་ཡུ་ཊུབ་ནས་པེ་མེན་ཊི་ངོ་རག་མེད་ཀྱི་རེད་ཨ། ཚང་མ་ཁྱོད་ཚོ་དྲིན་ཆེན་རེད། ཨ་ནི་མ་འོངས་པ་ལ་ད་ངེད་ཀྱི་ལ་སོགས་ཀོན་ཊེན་ཊི་བེད་ཁོ་ར་སྨྱོན་པ་འགྲོ་ཧང་སང་ཡག་པོ་ཀྱག་ཀྱག་ཚ་བོ་འདི་བཟོ་ཡས་ཀྱི་ང་རང་གི་དམིགས་ཡུལ་དང་ཁ་ལོ་རེད། ཁ་ལོ་ང་རང་གི་ད་འདི་རུ་ཡོད། ཁ་ལོ་ད་བསམ་བློ་ནང་ཡོད་ལས་བྱོས་ཨ། ང་རང་གི་བསམ་བློ་ནང་ཡོད། ཨ་ནི་ཁྱོད་ཚོ་མུ་མཐུད་ནས་རྒྱབ་སྐྱོར་བྱེད་རོགས་གྱིས། ད་ད་ལྟ་ད་ཚོང་རྒྱག་ས་ས་ཆ་སླེབས་ཡོད་ར། དམིགས་བསལ་གྱི་ཞུ་ཞུ་བྱས་རེད། མ་མོ་ཅའི་དེ་ན། ཨ་ནི་ཞུ་ཞུ་བྱས་མི་འདུག་རོ། ཨ་འདྲ་འགྲོ་རེད་ཤག་ཨ་ནི་ངས་ཁ་སང་ང་ལའིབ་འགྲོ་ཡིན་པ་ཚོང་རྒྱག་སྟངས་ཚོ་ངས་ཁྱོད་ཚོ་ལ་ཆ་ལ་ཕྲན་བུ་ཞིག་སྟོན་ཡོད་རོ། ཁྱོད་ཚོ་མཐོང་ཡོད་ཀྱི་རེད་རོ། ད་རིང་ང་གཉིས་དེ་ཀ་སུ་མ་ཞེ་དྲག་མི་འདུག་ད་ཚོང་དེ་ཉམས་སོ། འདི་སྒོ་ལ་འདི་ཞུ་རེ་ཙེ་ཡིན་པ་འདི་ཅིག་གཉིད་གྲོང་ངེ་འགྲོ་བྱེད་ཀྱི་འདུག་ཡ། འདི་སྒོ་ལ་འདི་རག་རོ་ཡ། ཆང་རག་ར། ད་ག་སེ་ད་ཊའིམ་པཱ་སི་ཡ། ཊའིམ་པཱ་སི་གི་སོང་ཡིན་ད། འདི་འདིར་ཉོབ་ཏོ་བྱས་འདུག་འདི་གི་ད་ཊའིམ་པཱ་སི་ཚོ་ལྟད་མོ་ག་འདྲ་བྱས་ན་ཧང་མ་སོ། Hopefully ཁྱོད་ཚོ་ལ་ཡང་ཏིས་ཅིག་ཨེན་ཊར་ཊེན་མེན་ཊི་ཆུང་ཆུང་ཅིག་ཁྱེར་བར་དྲན་འདུག་ཡ། ཞེའུ་ཞུ་ད་བྱེད་རག་མ་སོ། ང་ར་འདུག་ཆ་གཏོང་ཡ་ཡིན། ཁྱོད་ཚོ་ག་བ་བསྡད་ཡོད་ནའི་མི་འདུག་ཡག་པོ་བྱས་བསྡད་རོགས་གྱིས། སེམས་པ་བཟང་པོ་བྱེད་རོགས་གྱིས། མི་ལ་གནོད་མ་སྐྱེལ། ཕན་མ་ཐོགས་ན་གནོད་མ་སྐྱེལ་ལས་བྱོས། འོང་དེ་བྱས། ཨ་ནི། Positive energy ལ་རྒྱབ་སྐྱོར་བྱེད་རོགས། མི་ཡར་སླེབས་ན་མི་འདུག་རྒྱབ་སྐྱོར་བྱེད། མར་འཐེན་གྱི་ཐབས་ཤེས་མ་བྱེད། ཕྲག་དོག་མ་བྱེད་རོགས། མི་གཅིག་གིས་གཅིག་གཅིག་ལ་ཤ་ལ་ཡོད་ས་རེད། ཡོད་ས་རེད་ལ་མིའི་ཀླད་པ་མ་དཀྲུག་འདི་དཀྲུག་མཁན་དེ་ཚོ་དཔེ་སྡིག་པ་ཆེན་པོ་རེད། ང་ཚོ་བོད་པ་སྤྱི་ཚོགས་ཆུང་ཆུང་ཅིག་རོགས་ཨ་ཡ། ཨ་ནི་དེ་ཚོ་འཆམ་པོ་བྱས་བསྡད་ཐུབ་ན་ཡག་པོ་རེད། ད་ང་ཚོ་སྔོན་མ་བོད་པ་ལ་ངོམ་སོ་ཡོད་ན་མེད་ན་དེ་ག་རེ་ཡ་རབས་བཟང་སྤྱོད་དེ་རོགས། ཡ་རབས་བཟང་སྤྱོད་དེ་མུ་མཐུད་ནས་ཡར་འཁྱེར་འགྲོ་དགོས་རེད། ང་ཚོ་མི་རབས་ནས་མི་རབས་ཡར་འཁྱེར་ནས་འགྲོ་དགོས་རེད། ཨ་ནི་འོན་ཏེ་ལན་ད་བསླབ་བྱ་ད་བསླབ་བྱ་འགྲོ་མཉམ་དུ་ཡོད་རེད། ད་ཡ་ངའི་ལྟད་མོ་ན་ཡ་མ་འོངས་པ་ཡ་བསླབ་བྱ་འདི་ལས་ཡག་འདི་ཡ་ང་རང་ཡ་བསླབ་བྱ་རྒྱག་དགོས་ཡ། ཨ་ནི་དྲན་པ་བརྗེད་འགྲོ་འདུག་ར། ཨེ་འདྲ་མ་ལབ་ན་ཡང་མི་འདི་ཚོ་སྙིང་རྗེ། བོད་པ་ད་ཨོལ་མོ་སི་ད་90%བྱང་ཆུབ་སེམས་དཔའ་རྐྱང་རྐྱང་རེད་ད་ཡ། ད་ཁ་ཤས་ཤིག་ཡོད་རེད་ད། དེ་ཚོ་ནང་ལོགས་དཀྲུག་ཕར་ཚུར་དཀྲུག་ཤིང་འགྲོ་རྒྱབ་ཨེ་འདྲ་བྱེད་ར། ཨ་ནི་ནང་འཁྲུག་ཤོར་རེད་རོ། འདི་ཡག་པོ་མ་རེད་བ། བོད་པ་ལ་ཚ་བྱས་ལ་ཆུང་ཆུང་བྱས་ཏེ་སྤྱི་ཚོགས་ཆུང་ཆུང་བྱས་ཏེ་འདི་ཨེ་འདྲ་བསྡད་ཐུབ་ན་སུ་གང་ཅིག་གཏོར་ཐུབ་མ་རེད་ལས་བྱོས། འདི་འགྲོ་ཡིན། ཨ་ནི་ཚང་མ་ལ་རྒྱབ་སྐྱོར་མུ་མཐུད་གནང་རོགས་བྱེད། སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་བོད་རྒྱལ་ལོ། སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཁྲི་ཕྲག་ཁྲི་ཕྲག་བར་བརྟན་པར་ཤོག་ལན། བའི་ཚང་མ་ལ།